ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད། བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་བདེ་སྲུང་བློན་ཆེན་དང་གཙོ་བོ་ད། ཚོགས་འདུ་ཆེན་པོ་ཅིག་བསྐོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེའི་གི་ཐོག་ནས་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་གིས་ཨ་ནི་ཅིག་ད་རེས་ཀྱི་ཡུ་རོབ་རྒྱལ་ཁབ་ཚོ་ལ་ད་ཉེན་བརྡ་དང་། ཡང་ན་དེ་བཞིན་གྱི་སྐྱོན་བརྗོད་ཆེན་པོ་བྱས་པའི་གི་གནད་དོན་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དུ་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་18ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་བྱང་ཆིངས་སྒྲིག་འཛུགས་ཀྱི་གཙོ་བོ་དེ་བདེ་སྲུང་བློན་ཆེན་དེ་ཚོ། ད་བྱང་ཆིངས་སྒྲིག་འཛུགས་ཀྱི་སྤྱི་ཁྱབ་ལས་ཁུངས་ཡིན་པ་བཤད་བསྡད་པའི་གི་སྦེལ་ཇམ་ནང་ལོགས་ལ་ཡོད་པའི་གི་ཨ་ནི་རྒྱལ་ས་སྦྲུ་སེལ་སི་ལབ་ཡ་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་དམིགས་བསལ་གྱི་ཚོགས་འདུ་བསྐོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ཚོགས་འདུ་འདི་གི་ཐོག་ནས་ཨ་ནི་ཀྱི་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་བར་ལ་ད་ཆི་ཟེར་དགོས་རེད་ཅིག་འགལ་ཟླ་ཡང་ན་ཁོ་རང་ཚོ་བར་ལ་མི་མཐུན་པའི་གི་གནས་སྟངས་ཆེན་པོ་ཅིག་ད་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་འགོ་བཙུགས་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ནི་ཁོང་ཚོ་བར་ལ་ཕན་ཚུན་ཟེར་རེས་ཆེན་པོ་དང་། དེ་ནས་འགལ་ཟླ་ཆེན་པོ་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད་འདི་ལ་རེད། དེ་ཡིན་ཙང་མ་ད་རེས་ཀྱི་ཚོགས་འདུ་འདི་གི་ཐོག་ནས་ཡིན་ན་དེ་བཞིན་གྱི་གནས་སྟངས་དེ་འདྲ་བྱུང་ཡོད་པ་མ་ཟད། དེ་ནས་ཨ་མི་རི་ཀ་གི་ད་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེད་གི་ཡིན་ནའང་དེ་དང་འབྲེལ་བའི་གི་ཨ་ནི་ཀྱི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ད་ཟེར་ན་རེད། ཡང་ན་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་འདི་ཚོ་ལ་ཉེན་བརྡ་གཏོང་རྒྱུ་དང་སྐྱོན་བརྗོད་དྲང་མོ་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་དེའི་གི་ཁོ་རང་ཚོ་བར་ལ་སྔར་ལས་སྡུག་ཙེ་ཨ་ནི་ཅིག་བར་སྟོང་ཆེན་པོ་བཟོ་རྒྱུ་ཟེར་ན་རེད། ཡང་ན་འགལ་ཟླ་ཆེན་པོ་བཟོ་རྒྱུ་ཟེར་ན་རེད། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེའི་ནང་ལོགས་ནས་ཁོ་གི་སྐྱོན་བརྗོད་བྱེད་རྒྱུ་དེ་འདྲ་ཡིན་ན་ད། སྔོན་མ་ཨ་མི་རི་ཀ་དང་ཨི་རན་ཨི་ཟི་རལ་སོགས་དམག་འཁྲུག་བརྒྱབ་བསྡད་པའི་སྐབས་སུ་ལས་དེ་ནས་ད་ཡུ་རོབ་རྒྱལ་ཁབ་མང་པོ་གི་ཡིན་ནའང་ཨ་མི་རི་ཀ་ལ་ཨ་ནི་ཀྱི་དམག་འཁྲུག་དང་འབྲེལ་བའི་གི་རོགས་པ་བྱེད་རོགས་མ་བྱེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་རོགས་པ་བྱེད་རོགས་མ་བྱེད་ཡ་གཙོ་བོ་གཉིས་འདྲ་ཞིག་ལ་ཐུག་བསྡད་འདུག་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། གཅིག་དེ་ཆི་རེད་ཟེར་ཙམ་པ། འཛམ་གླིང་གི་ཆུ་གླང་གང་ཅི་ཧོར་མུ་ཛི་ལབ་ཡ་འདིའི་ཤར་དུ་སྒོ་ཕྱེ་ལ་ཨ་མི་རི་ཀ་གིས་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་མཉམ་ཞུགས་བྱེད་དགོས་རྒྱུ་ལས་སྐུལ་མ་རབ་དང་རིམ་པ་མང་པོ་ཞིག་གཏོང་ལེ་རེད། དེ་ཡིན་པས་ནི་རྒྱལ་ཁབ་སུ་གཅིག་གིས་ངོས་ལེན་མ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ཨ་མི་རི་ཀ་གི་ཆེས་ཐག་ཉེ་བའི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་པ་ཡིན་ན་ཀྱང་སྐབས་དེ་དུས་ཁས་ལེན་རོགས་མ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འགལ་ཟླ་ཆེན་པོ་སོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། ད་འགལ་ཟླ་སོང་བའི་གི་གནས་ཚུལ་གཞན་པ་དེ་ག་རེ་རེད་ཟེར་ཙམ་པ་གནས་ཚུལ་གཞན་པ་དེ་འདྲ་ཡིན་ན་ད་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གིས་བར་ལམ་ནས་དྲག་རྒོལ་བྱེད་རྒྱུ། ད་དེ་འདྲ་བྱེད་རྒྱུ་གི་ཐོག་ནས་ཡིན་ན་ཨ་ནི་ཡུ་རོབ་རྒྱལ་ཁབ་ད་མངོན་གསལ་དོད་ཤོས་དེ་འདྲ་ཡིན་ན་སི་པེན་དེ་རེད། སི་པེན་རྒྱལ་ཁབ་དེ་གི་ཁོ་རང་ཚོ་གི་བར་ལམ་གི་བདག་དབང་དེ་ཨ་མི་རི་ཀ་གིས་བེད་སྤྱོད་གཏོང་ཆོག་རྒྱུ་ལ་ཆོག་མཆན་རྩ་བ་ཉིད་ནས་སྤྲད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ད་དེ་བཞིན་གྱི་ཨ་ནི་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་ཡུ་རོབ་རྒྱལ་ཁབ་མང་པོ་གི་དམག་གི་དམག་སྒར་དེ་ཚོ་ཨ་མི་རི་ཀ་གིས་བེད་སྤྱོད་གཏོང་ཆོག་རྒྱུ་ལ་ཆོག་མཆན་སྤྲད་རོགས་བྱས་མེད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་གཉིས་ལ་འཕྲོས་པའི་ཁོ་རང་གཉིས་ཁོང་ཚོ་བར་ལ་ད་ཧ་ཅང་གི་འགལ་ཟླ་ཆེན་པོ་སོང་ནས་འདིའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཡང་ནས་བསྐྱར་དུ་ཨ་ནི་ཅིག་ཡང་ཡུ་རོབ་རྒྱལ་ཁབ་རེད། དེ་བཞིན་གྱི་བྱང་ཆིངས་སྒྲིག་འཛུགས་ཚོགས་མི་དེ་ཚོ་ལ་ཡིན་ན་ཧ་ཅང་གི་ཐལ་དྲགས་པའི་གི་སྐྱོན་བརྗོད་དྲང་མོ་བྱས་པ་མ་ཟད་པའི་གི་མཐའ་ན་བྱང་ཆིངས་སྒྲིག་འཛུགས་དེ་ཚོ་ནང་ལོགས་ནས་ཨ་མི་རི་ཀ་ཐོན་རྒྱུ་གི་ཅིག་སྐད་ཆ་དང་ཉེན་བརྡ་གཏོང་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ད་རེས་ཕི་ཊི་ཧེ་སེད་གི་ཨ་ནི་ཅིག་ཁོ་རང་ཚོ་གི་ཚོགས་ཆེན་འདི་གི་ཐོག་ལ་གཏམ་བཤད་བྱས་པའི་སྐབས་སུ་ལ་ཡིན་ན་འདས་ཟིན་པའི་གི་གནད་དོན་ཚོ་ཡར་འཁུར་ཡོང་ནས་དེ་ནི་ད་ལྟ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་དམག་འཁྲུག་དང་འབྲེལ་བའི་གི་ཨ་ནི་ཁོ་རོགས་སྐྱོར་བྱེད་རོགས་མ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཁོ་རང་གི་དེ་ལ་སྐད་ཆ་དེ་བསྐྱར་དུ་སློང་ནས་དེ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་སྐྱོན་བརྗོད་བྱེད་རྒྱུ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དེ་འདྲ་བྱེད་རྒྱུ་དེ་ཧ་ཅང་གི་ངོ་ཚ་དགོས་པའི་གི་གནད་དོན་ཡིན་ཚུལ་ཁོ་རང་གི་སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེའི་ཨ་མི་རི་ཀ་གི་བསམ་ཚུལ་དང་ཁོ་རང་ཚོ་གི་ལྟ་ཕྱོགས་ཅིག་རེད་མ་གཏོགས་པའི་གི་ཡུ་རོབ་རྒྱལ་ཁབ་ཁོ་རང་ཚོ་གི་ཡིན་ན་བྱས་པ་དེ་འགྲིག་བསྡད་པ་ཅིག་རེད་མ་གཏོགས་པའི་ནོར་འཁྲུལ་ཡིན་པ་ཅིག་ལ་ངོས་ལེན་བྱེད་གི་མེད་པ་ཟེར་གི་རེད་བ། གང་དེ་འདྲ་ཅིག་རེད་ནི་རེད། རྒྱུ་མཚན་གཅིག་དེ་ཆི་རེད་ཟེར་ཙམ་པ་གལ་སྲིད་དེ་འདྲའི་ཨ་མི་རི་ཀ་གི་དམག་འཁྲུག་རྒྱབ་རྒྱུ་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཡིན་ན་རེད། བྱང་ཆིངས་སྒྲིག་འཛུགས་ཡིན་ན་རེད། དེ་མིན་གྱི་ཡུ་རོབ་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་དེ་ཚོ་གི་རོགས་པ་བྱས་པའི་དབང་དུ་བཏང་བ་ཡིན་ན་འདི་ཐད་ཀར་དམག་འཁྲུག་ནང་ལོགས་ལ་ཞུགས་པའི་གི་གནད་དོན་ ཆགས་འོང་དུས་དེའི་གི་ད་གནས་ཚུལ་དེ་ཛ་དྲག་ཇེ་ཆེ་བཟོ་རྒྱུ་གི་ཡང་ཁོ་རང་ཚོ་གི་བསམ་གཞིག་བྱེད་རྒྱུ། དེ་ནས་རྒྱལ་ཁབ་མང་པོ་ཡིན་ན་དེ་འདྲ་གི་དམག་ཁོངས་ལ་རྩ་བ་ཉིད་ནས་ཞུགས་འདོད་མེད་པའི་གི་གནས་ཚུལ་སོ་སོ་གི་ཅི་ཟེར་གི་རུ་རྒྱལ་ཁབ་ཀྱི་བདེ་འཇགས་དང་། དེ་བཞིན་གྱི་ནི་ཅིག་སོ་སོ་གི་རྒྱལ་ཁབ་ཀྱི་མི་མང་གི་ཆེད་དུ་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་ཡིན་དུས་ཁོང་ཚོ་ལ་རྒྱུ་མཚན་མེད་པ་ཅིག་མ་རེད་དེ། ཡིན་པ་ཡིན་ནི་ད་རེས་པི་ཊར་ཧེ་སེ་ཐི་གི་ཡིན་ན་མཐའ་གཅིག་ཏུ་ཨ་མི་རི་ཀ་གིས་བྱས་པ་དེ་འགྲིག་པ་དང་ཁོ་རང་ཚོ་གི་འདི་འདྲ་བྱེད་རྒྱུ་དེ་ཧ་ཅང་གི་ངོ་ཚ་ཁྲེལ་མེད་ཟེར་ན་མི་འདུག་ཡང་ན་ངོ་ཚ་དགོས་པའི་གི་གནད་དོན་ཡིན་ཚུལ་ནོར་འཁྲུལ་ཡིན་པ་ལ་ཡང་ན་སྐྱོན་བརྗོད་དེ་ཤར་དུ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་འདིའི་གི་ཐོག་ནས་ཁོ་རང་ཚོ་བར་ལ་མི་མང་གི་འགལ་ཟླ་དེ་ཇེ་ཆེ་བཟོ་རྒྱུ་མ་གཏོགས་ཨ་ནི་གཞན་པ་གང་ཡང་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཁོ་གི་ད་སྐྱོན་བརྗོད་ཀྱི་གནས་སྟངས། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ཉེན་བརྡ་དང་འབྲེལ་བའི་གི་དེ་དང་འབྲེལ་བའི་གི་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་པི་ཊར་ཧེ་སེ་ཐི་གི་བཤད་སྲོལ་བྱས་པ་ཡིན་ན། ཨ་མི་རི་ཀ་གི་དམག་སྤྱི་ཁང་པེན་ཊ་གོན་ཡང་འདི་གི་ཡིན་ན་ད་བྱང་ཆིངས་སྒྲིག་འཛུགས་ལ་ད་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་གི་དུས་ཚོད་འདྲ་ཡིན་ན་ཨ་ནི་ཉི་མ་60་ཐམ་པ་སྤྲད་བཞག་པ་དེ་འདྲ་ཅིག་རེད་ཤག་ཉི་མ་60། ཉི་མ་60་མ་རེད་གོ་ཟླ་བ་6། ཟླ་བ་6་ནང་ལོགས་ལ་ཨ་ནི་ཅི་ཟེར་གི་རེད་གོ་ཅིག་པེན་ཊ་གོན་ཨ་མི་རི་ཀ་ཁོང་ཚོ་གི་ཡིན་ན་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་བདེ་སྲུང་དང་འབྲེལ་བའི་གི་ཐོག་ནས་ཞབས་ཕྱི་བྱེད་རྒྱུ་ཡིན། ད་དེ་ལས་སློབ་སྦྱོང་བྱས་ནས་བདེ་སྲུང་གི་ཁོ་རང་ཚོ་གི་ནུས་པ་དེ་ག་འདྲ་འདུག་ད་དུས་ཡུན་འདི་གི་ནང་ལོགས་ལ་ཨ་ནི་ཅིག་ཅི་ཟེར་གི་རེད་ཅིག་ད་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ཚོ་གི་ཁོ་རང་ཚོ་གི་བདེ་སྲུང་གི་ནུས་པ་དེ་ངེས་པར་དུ་གོང་མཐོར་གཏོང་ཐུབ་དགོས་རྒྱུ། ད་ཞབས་ཕྱི་བྱས་ནས་ཨ་ནི་ཞབས་ཕྱི་བྱས་པ་འདི་ནང་ལོགས་ནས་དེ་ནས་ཅིག་གནས་ཚུལ་སྡུག་པ་འདྲ་དེ་འདྲ་ཐོན་པ་ཡིན་ན་ད་ཁོ་རང་ཚོ་འདོད་པ་མ་ཁེངས་པ་ལྟ་བུ་དེ་ད་ལྟ་ཡུ་རོབ་རྒྱལ་ཁབ་མང་པོ་ནང་ལོགས་ལ་ད་ཨ་མི་རི་ཀ་གི་དམག་དཔུང་ཕོན་ཆེན་ཡོད་ནི་རེད་མ་རེད། ད་སྔོན་མ་ཡིན་ན་འཇར་མ་ནི་དེ་ཚོ་ནང་ལོགས་ནས་ཐོན་རྒྱུ་གི་ད་སྡིགས་ར་ཞིག་སྐོར་ལས་རེད་དེ་ད་གནས་ཚུལ་དེ་བྱུང་མེད་པ་འདྲ་ཅིག་དེ་འདྲ་གི་རེད་འདུག་མི་འདུག་དེ་ཡིན་དུས་ཙམ་པ་ད་དམག་མི་དེ་ཚོ་ཨ་ནི་ཅིག་ཨ་མི་རི་ཀ་གི་དེ་ནས་ད་གང་ཚང་འཐེན་རྒྱུ་མིན་པ་ཡིན་ན་ཀྱང་གང་ལྟར་ཨ་ནི་ཉུང་ཉུང་དེ་འདྲ་མར་བཅག་ནས་དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལ་ཕར་ཕྱིར་འཐེན་བྱེད་རྒྱུ། དེ་འདྲའི་གི་ཁོ་གི་ཉེན་བརྡ་ར་མ་སོང་ན་གཏོང་ཡོད་པའི་གི་དེ་འདྲའི་གི་གནས་ཚུལ་དེ་ཡིན་ཙམ་པ་ཟླ་བ་6་གི་ནང་ལོགས་ལ་ཁོ་རང་ཚོ་གི་ཞབས་ཕྱི་བྱས་ནས་ཞབས་ཕྱི་དེ་ཁོ་རང་ཚོ་གི་འདོད་པ་ཚིམ་པ་ནང་བཞིན་མེད་པ་ཡིན་ན་དེ་ནས་དམག་མི་ཕྱིར་འཐེན་བྱེད་རྒྱུ་གི་དམིགས་བསལ་གྱི་དེ་འདྲ་གི་ཁོ་རང་ཚོ་གི་གནས་ཚུལ་ཡོད་ཚུལ་བཤད་ཡོད་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་ཨ་ནི་པི་ཊར་ཧེ་སེ་ཐི་གི་བཤད་རྒྱུ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་བྱང་ཆིངས་སྒྲིག་འཛུགས་དེ་ཚོ་ངེས་པར་དུ་རང་རྐྱ་འཕེར་བ་བྱེད་དགོས་རྒྱུ་དེ་ཨ་མི་རི་ཀ་གི་དམག་མི་ལ་བརྟེན་བསྡད་པ་མ་ཡིན་པ་བྱས་ཁོ་རང་ཚོ་ངེས་པར་དུ་རང་རྐྱ་འཕེར་ཐུབ་པ་བཟོ་དགོས་རྒྱུ་དེ་བཟོ་ཡ་ལ་གཙོ་བོ་དེ་བདེ་སྲུང་གི་ཐོག་ལ་ཨ་ནི་ཤུགས་རྒྱག་དགོས་རྒྱུ། བདེ་སྲུང་གི་ཐོག་ལ་ཤུགས་རྒྱག་ལ་གཙོ་བོ་དཔལ་འབྱོར་བཏང་ནས་ཨ་ནི་ཅིག་བདེ་སྲུང་གི་GDP་ལོ་ཡ་འདི་གི་མ་དངུལ་དེ་ངེས་པར་དུ་ཨ་ནི་ཅིག་ཁོ་རང་ཚོ་གི་ཤུགས་ཆེ་ཙམ་གཏོང་དགོས་རྒྱུ་དེ་དེ་བཏང་བ་ཡིན་ན་དེའི་གི་རང་བཞིན་གི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་ཅིག་བདེ་སྲུང་གི་གོང་མཐོར་གཏོང་ཐུབ་རྒྱུ་ལས་ནུས་པ་ཅིག་ཡོད་པ། དེ་ཡིན་དུས་ཙམ་པ་ཨ་མི་རི་ཀ་ལ་བརྟེན་བསྡད་པ་མ་ཡིན་པ་བྱས་ཁོ་རང་ཚོ་གི་ངེས་པར་དུ་བདེ་སྲུང་གི་ཨ་ནི་ཅིག་འགྲོ་སོང་དེ་ཆེ་རུ་གཏོང་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ད་དེ་འདྲ་ཡིན་ན་སྔོན་མ་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ད་བྱང་ཆིངས་སྒྲིག་འཛུགས་དེ་ཚོ་ལ་སྐུལ་མ་དང་ཨ་ནི་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ད་ལྟ་ནང་ལོགས་ནས་བྱང་ཆིངས་སྒྲིག་འཛུགས་ཚོགས་མི་ནང་ལོགས་ནས་ཡིན་ན་མང་པོ་ཅིག་གིས་འདི་བདེ་སྲུང་གི་འགྲོ་སོང་དེ་གོང་མཐོར་གཏོང་རྒྱུ་རྩ་བ་ཉིད་ནས་འདོད་པ་མེད་ནས་དགག་པ་མང་པོ་བརྒྱབ་ནས་ཁོ་རང་ཚོ་ནང་ཁུལ་ཡིན་ན་རང་བཞིན་གྱི་འགལ་བ་ཆེན་པོ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་དུས་དེ་དོགས་གཞི་ཅིག་ཆགས་ནོ་ལེ་རེད། དེ་དང་མཉམ་དུ་ཁོ་གི་གཞན་པ་སྐྱོན་བརྗོད་ཆེན་པོ་ཅིག་འདྲ་ཡིན་ན་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་འདི་ཚོ་ཡིན་ན་ད་ཨ་མི་རི་ཀ་ཐོག་ལས་མུ་མཐུད་ནས་ཅིག་བརྟེན་བསྡད་རྒྱུ་ཁོ་རང་ཚོ་རང་རྐྱ་མི་ཐུབ་ཡ་དེ་ཧ་ཅང་གི་ཐབས་སྐྱོ་བོ་ཡིན་ཚུལ། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་གི་ཐོག་ལ་ད་མུ་མཐུད་ནས་གནས་རྒྱུ་མ་ཡིན་པ་བྱས་རང་རྐྱ་འཕེར་བ་ངེས་པར་དུ་བཟོ་དགོས་རྒྱུ་དེ་བྱང་ཆིངས་སྒྲིག་འཛུགས་ཙམ་མ་ཡིན་པའི་གི་རྒྱལ་ཁབ་རེ་རེ་ཡིན་ན་ཨ་ནི་སོ་སོ་གི་ཨ་ནི་ཅིག་བདེ་སྲུང་གི་འགྲོ་སོང་དེ་ཇེ་ཆེ་གཏོང་ནས་ད་ཁོ་བཤད་སྲོལ་བྱས་པ་ཡིན་ན་ཕལ་ཆེར་རྒྱལ་ཁབ་རེ་རེ་གི་འགྲོ་སོང་དེ་འདྲ་ཡིན་ན་GDP་ལོ་ཡ་འདིའི་བརྒྱ་ཆ་2་ཙམ་ཅིག་ངེས་པར་དུ་གཏོང་ཐུབ་དགོས་བཟོ་དགོས་རྒྱུ་རྒྱལ་ཁབ་རེ་རེ་གི་ངོས་ནས་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་མ་ཟད་ཨ་ནི་བྱང་ཆིངས་སྒྲིག་འཛུགས་སྤྱི་ཡོངས་ཀྱི་ཡིན་ན་ཨ་ནི་ད་ལྟ་ད་བརྒྱ་ཆ་ཕལ་ཆེར་3་ཡིན་ན་ད་དེ་ངས་གསལ་པོ་ཅིག་མི་འདུག་དེ་འདྲ་ཡིན་ན་ཀྱང་ཁོ་རང་ཚོ་གི་རེ་བ་ལ་ཡིན་ན་ཨ་མི་རི་ཀ་གི་བརྒྱ་ཆ་5་ཙམ་གཏོང་དགོས་རྒྱུ་གང་ལྟར་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེ་རིང་ཁ་སང་གི་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་གི་དམག་དོན་གི་ཐོག་ལ་གཏོང་བའི་གི་བརྒྱ་ཆ་གི་ཐོག་ནས་བཤད་ན་བརྒྱ་ཆ་5་ཙམ་ཟེར་ཡོང་དུས་ཧ་ལས་པ་གི་ཚད་མཐོན་པོ་ཅིག་ལ་བརྩི་བསྡད་པའི་གི་དེ་འདྲ་གི་མེད་གནས་ཚུལ་མི་འདུག་ཡིན་པ་ཡིན་ནི་ད་འདས་ཟིན་པའི་གི་ལོ་རྒྱུས་དེ་ཚོ་ལ་ལྟ་བ་ཡིན་ན་ད་ལྟ་གི་བརྒྱ་ཆ་དེ་ཚོ་ཧ་ལས་པ་གི་ཉུང་ཉུང་། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ཅི་ཟེར་དགོས་རུང་འཛམ་གླིང་གི་དམག་ཆེན་ དང་པོ་གཉིས་པ་ད་དེ་འདྲ་གི་རྒྱལ་ནས་སྐོར་ཟེར་ནས་ཡིན་ན་རེད། དེའི་གི་སྔོན་གི་ད་འཛམ་བུ་གླིང་གི་ཕྱི་གི་ཆི་ཟེར་གི་རོགས་ཀྱི་འགྲོ་ལུགས་འདྲ་དེ་ཡིན་ན། ད་རྒྱལ་ཁབ་ཀྱི་མ་དངུལ་ཕལ་ཆེ་བ་འདྲ་ཡིན་ན་དམག་དོན་གྱི་ཐོག་ལ་གཏོང་བསྡད་པའི་གི་བརྒྱ་ཆ་གི་ཐོག་ནས་བཤད་ཡོང་དུས་བརྒྱ་ཆ་50་ལྷག་ཙམ་འདི་རང་གཏོང་གི་ཡོད་པའི་གི་ད་མི་སེར་གྱི་ལོ་རྒྱུས་སྨྲ་བ་དེ་ཚོ་བཤད་ཡོང་གི་འདུག་བ། དེ་ཡིན་ཙང་མ་ད་དེ་འདྲའི་གི་ཐོག་ནས་བསྡུར་བ་ཡིན་ན་ཨ་ནི་དེ་རིང་ཁ་སང་གི་ཨ་ནི་ཅིག་རྒྱལ་ཁབ་ཚོ་གི་དམག་དོན་དང་འབྲེལ་བའི་ཐོག་ནས་འགྲོ་སོང་གཏོང་བསྡད་པའི་GDP་ལོ་ཡ་ད་ཧ་ཅང་ཧ་ཅང་གི་ཚད་དམའ་བོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ད་དེ་རིང་ཁ་སང་བརྒྱ་ཆ་5་ཙམ་དེ་འདྲ་གི་གཏོང་ཟེར་ཡོང་དུས་ཙམ་པ་དེ་རིང་ཁ་སང་གི་གནས་བབ་ལྟ་བ་ཡིན་ན་ཧ་ཅང་གི་ཚད་མཐོ་བོ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ད་དེ་འདྲའི་གི་ཨ་ནི་ཅིག་ཕི་ཊི་ཧེ་སེ་ཐི་གི་དང་ཆི་ཟེར་གི་རེད་ཡུ་རོབ་རྒྱལ་ཁབ་དེ་བཞིན་གི་ད་བྱང་ཆིངས་སྒྲིག་འཛུགས་གི་ཚོགས་མི་དེ་ཚོ་ལ་ཨ་ནི་ཅིག་སྐྱོན་བརྗོད་བྱེད་རྒྱུ་དང་མཉམ་དུ་ཨ་ནི་ཅིག་ཉེན་བརྡ་ཆེན་པོ་དེ་འདྲ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ནས་ད་དེའི་ཨ་ནི་ཟླ་བ་6་གི་ནང་ལོགས་ལ་ཨ་ནི་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་ད་ཆི་ཟེར་གི་རེད་ཅིག་ཁོ་རང་ཚོ་གི་བདེ་སྲུང་དེ་གོང་མཐོར་གཏོང་ཐུབ་རྒྱུ་གི་ཡོང་གི་རེད་དམ་མ་རེད་ཟེར་དུས་ཙམ་པ་ཧ་ཅང་གི་དོགས་གཞི་ཆེན་པོ་ཅིག་བརྒྱ་ཆ་བཤད་ན་བརྒྱ་ཆ་མང་བ་དེ་ཡོང་མི་སྲིད་པ་ཅིག་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་འདི་འདྲའི་ཁོ་རང་ཚོ་གི་བརྒྱ་ཆ་སྤར་ཡོད་ལ་བརྒྱུད་རིམ་མང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་ད་ཚོགས་འདུ་ཚོགས་རྒྱུ་ཡིན་ན་དེའི་ནང་ལོགས་མང་པོ་ཅིག་ད་ཅིག་ལྟ་ཚུལ་མི་མཐུན་པ་དང་གླེང་སློང་ཆེན་པོ་ཡོང་རྒྱུ། དེ་འདྲ་ཅིག་རེད་ཡོང་དུས་དེ་ལ་བགྲོ་གླེང་མང་པོ་ཚོགས་དགོས་ཡག་གི་དུས་ཡུན་མང་པོ་ཅིག་འགོར་རྒྱུ། ད་གལ་སྲིད་ཨ་ནི་ཁོ་རང་ཚོ་གི་བརྒྱ་ཆ་དེ་ཡར་སྤར་རྒྱུ་གི་ཅིག་མང་མོས་ཀྱི་མོས་མཐུན་འདྲ་ཅིག་བྱུང་བའི་དབང་དུ་བཏང་བ་ཡིན་ན་ཀྱང་འདིའི་འགྲོ་སོང་གཏོང་ནས་གྲ་སྒྲིག་བྱེད་རྒྱུ་དེ་ཚོ་གི་ཐོག་ནས་ཡིན་ན་ཧ་ཅང་གི་དུས་ཡུན་འགོར་པོ་ཅིག་རེད་ནས་དུས་ཟླ་བ་6་གི་ནང་ལོགས་ལ་ཨ་ནི་དེ་འདྲ་གི་ཆ་ཚང་ཡོང་རྒྱུ་དེ་ཟེར་ཡོང་དུས་ཧ་ལས་པ་གི་ཁག་པོ་ཆགས་ཡོང་དུས་ད་དེ་ཁག་པོ་ཆགས་ནས་ཟླ་བ་6་གི་ནང་ལོགས་ལ་ཁོ་རང་ཚོ་གི་ཡག་པོ་འདྲ་ཅིག་བྱེད་མ་ཐུབ་པའི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་དེ་ནས་ཨ་མི་རི་ཀ་གི་དམག་མི་ཕོན་ཆེན་ཡུ་རོབ་ནང་ལོགས་ད་ལྟ་ཡོད་པ་དེ་ཚོ་ཨ་ནི་ཅིག་ཕྱིར་འཐེན་བྱེད་རྒྱུ་གི་དེ་འདྲའི་གི་ཁོ་གི་ཉེན་བརྡ་གཏོང་ཡོད་དེ་འདི་འཐེན་པ་ཡིན་ན་དེ་ད་ལྟ་ད་ཡུ་རོབ་རྒྱལ་ཁབ་དེ་ཚོར་ཉེན་ཁ་ཆེ་ཤོས་ཅིག་ཆགས་བསྡད་པ་དེ་ར་ཤི་ཡ་ཡིན་པ་ཤེས་ནི་རེད་མི་རེད། དེ་ཡིན་ཙང་མ་དེའི་གི་རང་བཞིན་གི་གནད་འགག་ཧ་ཅང་ཆེན་པོ་ཆགས་ནས་ད་དེའི་གི་ཨ་ནི་ཁོ་རང་ཚོ་བར་ལ་ད་སྔོན་མ་ནས་འགལ་བ་དང་ཅི་ཟེར་གི་རོགས་ཅིག་ད་བར་སྟོང་ཆེན་པོ་ཡོད་བསྡད་པ་དེ་ཅིག་ཇེ་ཆེ་འདྲ་ཅིག་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ནས་ད་དེའི་གི་ཨ་ནི་ཅིག་མ་འོངས་པ་ལ་ད་བྱང་ཆིངས་སྒྲིག་འཛུགས་ཟེར་རྒྱུ་དེ་སྲ་བརྟན་ཅི་འདྲ་འདྲ་ཅིག་ཡོང་ཐུབ་རྒྱུ་ཟེར་རྒྱུ་འདི་ལ་རང་བཞིན་གྱི་དྲི་བ་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།